རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ངའི་ཅེ་ནལ་འདི་ལ་ཕེབས་པར་ཐུགས་རྗེ་གནང་། ཨ་ནི་དེ་རིང་གཟའ་པ་སངས་ང་ཕ་གི་དུས་འཁོར་ཆོས་ཚོགས་ལ་ཕྱིན་པ་ཡིན། ཀ་ལ་ཅཀྲ་སེན་ཊར་ལ། ཨ་ནི་ཕ་གི་གཟའ་པ་སངས་རྟག་པར་རེ་བཞིན་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡའི་ཆེད་དུ་ཕ་གི་ལ་ཨ་ནི་ཞབས་བརྟན་སྒྲུབ་གནང་གི་འདུག་ཨ་ནི་ཞབས་བརྟན་གོ་སྒྲིག་གནང་མཁན་དགེ་བཤེས་གྲགས་པ་ལགས་རེད་ཤག་ད་དེ་རིང་འདི་ཕལ་ཆེར་ཐེངས་མ་ལྔ་པ་ཡིན་ན་དྲུག་པ་ཡིན་པ་ཅིག་རེད་ཤག་འོ་འདི་རེད་ཤག་ཨ་ནི་རྣམ་པ་ཚོ་གལ་སྲིད་གཟའ་པ་སངས་ལ་ཁོམ་གྱི་ཡོད་པ་ཡིན་ན། ཨ་ནི་དུས་འཁོར་གྱི་ཆོས་ཚོགས་ཀ་ལ་ཅཀྲ་སེན་ཊར་ལ། ཨ་ནི་ཆུ་ཚོད་3་པ་ཡིན་ནས་སྐར་མ་45་ནས། 5་པ་ཡིན་ནས་སྐར་མ་20་བར་ལ་རྟག་པར་ཞིག་ཚོགས་གནང་གི་འདུག་ཨ་ནི་དེ་རིང་འདི་བརྙན་ཐུང་འདི་དེ་རིང་གི་ཅིག་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཤིན་ཏུ་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཐུགས་ཀྱི་ཚོགས་མཐའ་ཡས་འགྲོ་བ་ཀུན་ལ་ཕན་ཕྱིར་ཞིང་། ཀུན་ཏུ་བཟང་པོ་དགྱེས་པའི་ཞིང་དུ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་60་གསུང་གི་བཀྲ་ཤིས་ཤོག་མཐའ་དག་ཀུན་ནས་སྐུ་ཡི་བཀྲ་ཤིས་ཤོག་སྐྱབས་གནས་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་བཀྲ་ཤིས་ཤོག་འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག་འདྲེན་པ་དགེ་འདུན་རྣམས་ཀྱི་བཀྲ་ཤིས་ཤོག་སྐྱབས་གནས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་ཚེ་འདི་ལས་ཉིན་མོའི་ཁོང་ཡང་དེ་ལས་གཞན། ཉིན་མཚན་རྟག་ཏུ་དེ་ལས་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་བཙོན་ནས་གཅིག་ཏུ། ཨོ་ཡ། ནུ་པ་ལ་ཐུགས་རྗེ་ཆེ། ཨ་ནི་དེ་ག་དེ་ནས་ད་པ་སངས་ལ་མུ་མཐུད་ཕེབས་རོགས་གནང་། བ།